དང་པོ། ན་མོ་གུ་རུ་མེ་མཚོ་གོ་ཁ་ཡ་ཟེར་ལ་འདི་ཙམ་པ། ཨ་ནི་ལེགས་སྦྱར་ལྷ་ཡི་སྐད་ཀྱི་སྒོ་ནས་ཨ་ནི་བླ་མ་དང་འཇམ་པའི་དབྱངས་ལ་ཡང་མཆོད་པ་བརྗོད་ཡོད་རེད། བྱས་ཙང་འདི་དབུ་ལ་ཡ་ལེགས་སྦྱར་གྱི་སྐད་ཀྱིས་བྱ་ཡག་དེ་ཨ་ནི་དགོས་པ་དང་རྒྱུ་མཚན་ཁྱད་པར་དུ་འཕགས་པ་ཅིག་ཡོད་རེད། ག་རེ་ཟེར་ན། ལེགས་སྦྱར་གྱི་སྐད་ལ་བག་ཆགས་བཞག་པ་དང་། ལེགས་སྦྱར་གྱི་སྐད་ཀྱི་ཨ་ནི་བྱིན་རླབས་འཇུག་པའི་ཆེད་དུ། རང་ཉིད་ལ་བྱིན་རླབས་འཇུག་པའི་ཆེད་དུ་ཨ་ནི་མགོ་ལ་ཡང་ལེགས་སྦྱར་གྱི་གསུང་བཞག་པ་རེད། དེ་ག་རེ་ཟེར་ན་ལེགས་སྦྱར་གྱི་སྐད་ཟེར་མཁན་དེ་རྒྱ་གར་ནང་ལོགས་ལ་ཡང་སྐད་རིགས་བཞི་ཡོད་པའི་ནང་ནས་ཨ་ནི་ལེགས་སྦྱར་ལྷ་ཡི་སྐད་ཟེར་ནས་རྩ་ཆེ་ཤོས་དེ་རེད་ལ། མ་ཟད་པའི་ག་རེ་ཟེར་དགོས་རེད། བསྐལ་བཟང་སངས་རྒྱས་1001་གི་ནང་ནས་ཨ་ནི་ད་ལྟ་བར་དུ་ལ་ཡང་རྣམ་འདྲེན་བཞི་གི་ཆོས་འཁོར་བསྐོར་ཡག་གི་ཨ་ནི་སྐད་ཡིག་དེ་ལེགས་སྦྱར་ལྷ་ཡི་སྐད་དེ་རེད་ལ། མ་འོངས་པ་ན་ཨ་ནི་བསྐལ་པ་འདི་ལ་ཡང་བསྐལ་བཟང་སངས་རྒྱས་1000་མ་རྫོགས་བར་དུ་ལ་ཡང་ཚང་མ་ལོག་གི་ཆོས་འཁོར་བསྐོར་ས་ཨ་ནི་སྐད་ཡིག་དེ་ལེགས་སྦྱར་ལྷ་ཡི་སྐད་རེད། བྱས་ཙང་དེ་འདྲ་བྱས་པ་ཡིན་ཙང་ལེགས་སྦྱར་ལྷ་ཡི་སྐད་དེ་སྐད་རིགས་བཞི་གི་ནང་ནས་ཤིན་ཏུ་རྩ་ཆེ་ཤོས་ཅིག་ཡིན་པ་སོང་ཙང་། སྐད་ལ་བག་ཆགས་བཞག་པ་དང་རྒྱུད་ལ་བྱིན་རླབས་འཇུག་པའི་ཆེད་དུ་ཡིན་བྱས་པ་རེད། ད་དེ་ན་མོ་གུ་རུ་མེ་མཚོ་གོ་ཁ་ཡ་ཟེར་ཡང་དེ་དོན་དག་ག་རེ་ཟེར་ན། ན་མོ་ཟེར་དུས་ཕྱག་འཚལ་ལོ་བྱས། གུ་རུ་ཟེར་དུས་བླ་མ་བྱས། མེ་མཚོ་ཟེར་དུས་ཙམ་པ་འཇམ་དཔལ་བྱས། གོ་ཁ་ཟེར་དུས་དབྱངས་བྱས། ཡ་ལྷ་ཡི་སྐད་དོད་རེད། བྱས་ཙང་། བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་བྱས། བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་བྱས།